གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་69པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད་པས་ཨ་ནི་རྣམ་པ་ཚོས་ཐུགས་དགྱེས་གཟིགས་ཡོང་བ་ཞུ། ཨོ་ཡང་གསན་མཁན་རྣམ་པ་ཚོ་ལ་ཡང་མཚར་གཏམ་ཁག་གཉིས་ཞུ་ཡས་ཀྱི་དུས་ཚོད་སླེབས་སོང་། ཨ་ནི་བྱས་ཙང་མཚར་གཏམ་དང་པོ་དེ་གང་ཡིན་ཞེ་ན། འདི་ངའི་ནོར་བ་མ་རེད་ད། ཨ་མ་ལགས་ཀྱི་ནོར་བ་རེད་ད། ཟེར་བ་དེ་བཤད་ཀྱིན་ད། སློབ་གྲྭ་ཆེན་པོ་གཅིག་གི་ནང་ལ་ཡ་ཨ་ནི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཚུགས་བྱས་ད། ཁམས་ཚན་བར་ལ་ཡ། ཨ་ནི་ཁམས་ཚན་སོ་སོའི་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་སློབ་ཕྲུག་ཚང་མ་ཕྱོགས་གཉིས་ལ་བལྟས་བྱས་སྐད་རྒྱག་བྱས་ད་སོ་སོའི་ཁམས་ཚན་ལ་ཐོབ་པའི་རེ་བ་བཅངས་བྱས་ཨེ་འདྲ་བྱས་པའི་དུས་ཚོད་ཅིག་རེད་ད། བྱས་ཙང་སྐབས་དེར་བུ་མོ་མཛེས་མ་ཁག་ཅིག་གིས་ཨ་ནི་སོ་སོའི་དེ་ལ་རུ་ཁག་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སྤོ་ལོ་རྩེད་མོ་རུ་ཁག་དེ་ལ་ཡ། རྩེད་མོའི་རུ་ཁག་དེའི་ཁ་གཏད་ཀྱི་ཨ་ནི་རུ་ཁག་དེའི་ནང་ལ་ཡ་རྩེད་མོ་མཁས་པ་བུ་གཅིག་ཨ་ནི་ཤ་མདོག་ནག་སི་སི་སྣ་ཁུག་ཆེན་པོ་རུ། འོ་དེ་འདྲ་ཅིག་ཨ་ནི་ཡོད་རེད་ད། ཁོ་རྩེད་མོ་ཧ་ལས་པའི་ཡག་པོ་རྩེད་དུས་ཨ་ནི་བུ་མོ་དེ་ཚོས་སོ་སོའི་ཨ་ནི་རྩེད་མོའི་རུ་ཁག་དེ་ལ་ཐོབ་ཡག་གི་རེ་བ་བཅངས་བྱས་ཨ་ནི་ཁོ་ཚོ་ལ་ཡ་སྐད་རྒྱག་བྱས། ཀེབ་ཊེན་མིག་དམར་དོན་གྲུབ་ལགས། རྒྱ་གར་བ་དེ་བཀག་དང་ཨ་ནི་ང་ཚོ་ཐོབ་ས་རེད། རྒྱ་གར་དེ་མཁས་པོ་ཞེ་པོ་རྩེ་གི་འདུག་ད་སྐད་ཞེ་པོ་རྒྱག་ད། དེ་འདྲའི་སྐད་ཆེན་པོ་རྒྱག་པ་དེ་ཨ་ནི་ཁོས་གོ་བྱས་ཨ་ནི་ཁོ་རང་རྦད་དེ་ཁོང་ཁྲོ་ཟ་བྱས། རྩེད་མོ་རྩེ་མཚམས་བཞག་བྱས་བུ་མོ་ཚོའི་མདུན་ལ་ཚུར་ཡོང་བ་ད། ཚུར་ཡོང་ནས། ཁྱེད་རང་ཚོ་ག་རེ་ཟེར་གི་ཡོད། ང་བོད་པ་ཡིན་ད། འདི་ཨ་ནི་ངའི་ནོར་བ་མ་རེད་ད། འདི་ཨ་མ་ལགས་ཀྱི་ནོར་འཁྲུལ་རེད་ད། བྱས་ཙང་བུ་མོ་ཁྱེད་རང་ཚོ་ཡིན་ན་ཡང་ཡག་པོ་བྱས་མ་གཏོགས། ང་འདྲ་བ་སྐྱེ་ཡོང་ད་མ་འོངས་པ་ལ་ཟེར་ནས་ལབ་པ་རེད་ད། སྐབས་དེར་བུ་མོ་དེ་ཚོ་ནི་ངོ་ཚ་ཐག་ཆོད་ཆོད་ཁ་བཙུམ་ནས་མ་སྡོད་ཀ་མེད་ཆགས་རེད་ད། ཡིན་ན་འཁྲིས་ལ་ཡོད་པའི་ཕོ་གསར་དེ་ཚང་མ་གད་མོ་ཤོར་ཤག་ཧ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 ། ད་དངོས་གནས་ཁོ་རང་ཟེར་མཁན་དེ་རེད་ད་ཟེར་ནས་གད་མོ་ཁོ་རང་ཤོར་ད། འོ་ད་ཡང་མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། དབྱངས་གྲངས་མེད་ཡོད། དབྱངས་གྲངས་མེད་ཡོད་ཟེར་ན་ང་ཚོའི་བོད་པའི་སྐད་ཡིག་ནང་ལ་དབྱངས་དང་གསལ་བྱེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་ཟེར་གི་ད། ད་མཚར་གཏམ་དངོས་སུ་འགོ་བཙུགས་ཡིན་ད། སློབ་ཕྲུག་ཉི་རྒྱལ་ཟེར་ཅིག་ཡོད་རེད་ད། ཁོ་རང་ནི་འཛིན་གྲྭ་ཚོགས་དུས་ག་དུས་ཡིན་ན་གཉིད་ཁོ་རང་ཤོར་བྱས་གཉིད་ཁོ་རང་ཤོར་བྱས། འཛིན་གྲྭའི་སློབ་ཁྲིད་ལ་ཡ་དོ་སྣང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། བྱས་ཙང་སློབ་གྲོགས་གཞན་དག་ཚོས་ཁོ་ལ་ཡ་ཁྱེད་རང་ཉི་རྒྱལ་མ་རེད་ད། ཁྱེད་རང་མིང་གཉིད་རྒྱལ་རེད་ཟེར་ནས་གཉིད་རྒྱལ་པོ་རེད་ཟེར་ནས་ཁོ་ལ་མིང་འདོགས་བཏགས་ཀྱི་ཡོད་རེད་ད། ཉིན་གཅིག་ཨ་ནི་རྒན་དངོས་གྲུབ་བཟང་མོ་ལགས་ཀྱིས་ཨ་ནི་ཁོ་ཚོ་ལ་དབྱངས་དང་གསལ་བྱེད་སྐོར་ལ་ཞིབ་ཕྲ་འགྲེལ་བཤད་སྐྱོན་བྱས་ནས་ཡག་པོ་ཞེ་པོ་ལབ་གནང་བ་རེད་ད། འོན་ཀྱང་བུ་ཉི་རྒྱལ་ཁོ་གཉིད་ལོག་བྱས་པས་དེ་ཁོ་རང་དོ་སྣང་ཁོ་རང་མ་བྱས་པ་རེད་ད། བྱས་ཙང་རྒན་ལགས་ཀྱིས་སློབ་ཁྲིད་ཚང་མ་ཚར་ཚར་དུས་ཨ་ནི་སྤུ་གུ་ཚོ་ལ་ཡང་དྲི་བ་བསྐུར་ཡ་འགོ་བཙུགས་པ་རེད་ད། ཨ་ནི་སྐབས་དེར་ཡ་བུ་ཉི་རྒྱལ་ཡར་ལངས་བྱས། ཡ་བུ་ཉི་རྒྱལ་ཡར་ལངས་ཤིག་ཨ་ནི་དེ་རིང་ངས་ད་དེ་མ་དབྱངས་དང་གསལ་བྱེད་སྐོར་ལ་ངས་མ་ཤེས་མ་ཐོས་པ་ཡག་པོ་ཞེ་པོ་ལབ་ཡོད། ད་ཁྱེད་རང་གིས་ག་རེ་ཤེས་པ་དེ་ཚང་མ་སློབ་ཕྲུག་ཚོའི་མདུན་ལ་རེ་རེ་བྱས་ནས་ལབ་དང་ཟེར་ནས་གསུངས་པ་རེད་ད། སྐབས་དེར་བུ་ཉི་རྒྱལ་ཡར་ལངས་བྱས་ཨ་ནི་གྲུང་ཤ་ཐོན་མདོག་ཁ་པོ་བྱས་བྱས་བསམ་བློ་ཅིག་བཏང་བསམ་བློ་ཅིག་བཏང་ནས། ཨོ་རྒན་ལགས་སུ་ཞུ་ཡ་ལ་ཡ་ཨ་ནི་སྤྱིར་བཏང་བྱས་ན་དབྱངས་མང་པོ་ཞེ་དྲག་ཡོད་རེད་ད། ཡིན་ན་ཡང་ང་ཚོ་མ་སུ་རི་ལ་ཡ་དབྱངས་གསུམ་ལས་ཡོད་མ་རེད། ཨ་ནི་དབྱངས་གསུམ་པོ་དེ་ནི་ད་ལྟ་ལྷ་གསོལ་རིགས་ཀྱི་དབྱངས་དེ་གཅིག་བྱས། ཨ་ནི་ང་ཚོ་སློབ་གྲྭའི་རྒྱབ་ཀྱི་དབྱངས་དེ་གཉིས་བྱས། ཨ་ནི་ལ་རྒྱབ་ལ་ཡ་དབྱངས་གཅིག་ཡོད་རེད། བྱས་ཙང་རྒན་ལགས་ད་དབྱངས་གསུམ་རང་ཡིན་པ་འདྲ་ཟེར་ནས་ཞུས་པ་རེད་ད། ཨ་ནི་སྐབས་དེ་འཛིན་གྲྭའི་ནང་སྤུ་གུ་ཚང་མ་གད་མོ་ཤོར་བྱས་ཧ་ཧ། དེ་འདྲའི་མེད་དུ་ཆོས་ཚང་ལ་ཅོ་གཉིས་ཀའི་རང་རེད་ཟེར་ནས་གད་མོ་ཁོ་རང་ཤོར་བས་སོ། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་པོའི་ཉེ་འཁོར་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།